ཧའི་ཚང་མ་ལོ། Welcome back or welcome to my channel. ཨ་ནི་ཚང་མ་ང་ཧའི་ཚང་མ་ལོ། བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel or welcome to my channel if you're new to my channel. ཨ་ནི་ངའི་གི་མིང་ལ་བསྟན་འཛིན་ནོར་སྒྲོན་ལབ་ཀྱི་ཡོད། གལ་སྲིད་ལྟ་མཁན་གསར་པ་རེད་ན། ལྟ་མཁན་རྙིང་པ་ཡིན་ན་ཧ་གོ་ཡོད་ཀྱི་རེད། ཨ་ནི་དེ་རིང་ང་བརྙན་ཐུང་ཆུང་ཆུང་ཅིག་བཟོ་དགོས་བསམ་སོང་ར། ཨ་ནི་འོ་འདི་བཟོ་ཡ་ལ་བསམ་བློ་ཡོད་མང་པོ་བཏང་ཡིན་ད་ར། ག་ཡིན་ན་ད་ཅོ་ཅོ་ཨ་ཅག་གུང་སེང་སླེབས་འགྲོ་ཚང་མ་ཚར་ད་ར། འོ་འདི་ད་ང་བརྙན་ཐུང་བཟོས་ན་ཡང་མི་ཚོ་གོ་བ་ནོར་བ་ལེན་མ་སྲིད་མ་ར། ཨ་ནི་འོ་འདི་ད་ང་བསམ་བློ་ཡོད་བཏང་ཡིན། ང་ཨ་མ་ལ་བེན་སྐད་ཆ་དྲིས་སོང་། ང་ཁ་ཅིག་ག་ཨ་འགྲོ་སྐད་ཆ་དྲིས་ར། ག་ཡིན་ན་ང་བརྙན་ཐུང་བཟོ་ཡ་ཡིན། Like content like ཡག་པོ་བསམ་བློ་འདི་འཁོར་གྱི་མི་འདུག་ར། ཡ་ག་ཡིན་ན་ད་ལས་ཀ་ like ནང་ལས་འགྲོ་ཁྲིད་ནི་དུས་སྟོང་པ་འདི་ཚོ་ར་ལ་དེ་ཨེ་འདྲ་འགྲོ་ཁྲིད། Like བསམ་བློ་ཨེ་འདྲ་འཁོར་གྱི་མི་འདུག་ཨ་ནི་འོ་འདི་ད་ང་འོ་འདི་ད་རེས་ཅིག་བསམ་བློ་ཅིག་འཁོར་ཟེར་ར། ཁ་ངེད་ཀྱི་འདི་སྟོན་འོང་སེམས། ཅོ་ཅོ་ཨ་ཅག་ཁ་སང་གུང་སེང་སླེབས་རེད། མཉམ་དུ་ཧྲུའུ་པེ་ནི་སླེབས་ད་ར། ཨ་ནི་འོ་འདི་ཅ་ལག་ཁྱེར་སླེབས་ཀྱི་རུ་སྟོན་འོང་བསམ་སོང་། ཨ་ནི་འོ་འདི་སྐུ་མཁྱེན་གོ་བ་ནོར་བ་མ་ལེན་རོགས་གྱིས། འདི་ like ངོམ་སོ་རུ་ད་འདི་ show off རུ་ག་རེ་སྐུ་མཁྱེན་མ་རེད། Like ད་ག་སང་ང་ར་སྟོན་ངེས་བྱུང་སོང་། ཁོང་ཚོས་ཀྱི་ཅ་ལག་ཁ་ཁ་ཁྱེར་སླེབས་ཀྱི་རུ་ཡོད་ར། མཉམ་དུ་ཨ་ནི་ཅ་ལག་ཁྱེར་སླེབས་མཁན་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་ཁྱོད་ཚོ་གལ་སྲིད་ངའི་ཅོ་ཅོ་དང་ཨ་ཅག་སླེབས་ཀྱི་ཡོད་ཀྱི་བི་ཌི་ཡོ་མཐོང་མེད་ན། ཨ་ནི་ངའི་ཅིག་ YouTube Shorts ནང་ལ་ཡོད་ར། ཨ་ནི་གལ་སྲིད་ལྟ་མེད་ན་ལྟ་རོགས་གྱིས། ཅོ་ཅོ་སླེབས་ཀྱི་ཡོད་ད་ང་ཧ་གོ་མེད་ར་ཡ། ཨ་ཅག་སླེབས་ཀྱི་ཡོད་གཅིག་པུ་ཧ་གོ་ཡོད། ནི་ཨ་ཅག་ལ་ཨ་ཅག་ལ་ད་ཅ་ལག་ཞེ་དྲག་མངགས་མེད། Like དུག་ལོག་རིགས་མངགས་མེད་ཡོད། ག་ཡིན་ན་ཅོ་ཅོ་གིས་དུག་ལོག་ཁུར་དགོས་ལབ་ཟེར་ར་ཡ། ད་ཅོ་ཅོ་སླེབས་ཀྱི་ཡོད་ཧ་གོ་མ་ར། ཅོ་ཅོ་གིས་ག་ལབ་ཟེར་ན། ཨ་ནི་ཨ་ཅག་ལག་པ་དུག་ལོག་དང་པོ་ཡ་དུག་ལོག་ཁུར་དགོས་ལབ་ཟེར་ར། ཨ་ནི་ངས་ཨ་ཅག་ལག་པ་ཁུར་ར་རེད་བསམ་ཟེར། ཨ་ནི་མར་ཁོ་ཨེ་འདྲ་ལབ་ཟེར། ང་ལ་མི་འགྲོ་མཁན་ལག་པ་ཁུར་དགོས་ལབ་ཟེར་ར། མི་འགྲོ་མཁན་གཉིས་ཡོད་རེད་ལབ་ཟེར། ག་ཡིན་ན་ཁོ་ང་ལ་ལྷམ་གོག་གཉིས་སུ་ཉོས་དེ་ར། ཨ་ནི་འདི་ག་ལ་དུག་ལོག་རོ་ཉོས་དེ་ར། ད་ངས་མི་ཁྱི་ཡོད་མེད་ཁ་ཤས་ཅིག་ག་ལ་ཨ་མ་དང་པཱ་ལགས་ལ་པིན་ལྷམ་གོག་ཉོས་རོགས་བྱེད་ར། ད་མི་ཚོ་ཁྱི་ཡ་ཁག་པོ་བྱེད་ར་ཡིན་ཅེ། ཨེ་འགྲོ་བསམ་ཟེར་ར། ཨ་ནི་འོ་འདི་བྱེད་དུས་ད་ཁོ་གིས་ཅ་ལག་ཉོ་བ་རེད་དུས་བི་ཌི་ཡོ་ཀོལ་བཏང་ཟེར་ར། ཨ་ནི་ད་འདི་དགོས་འདི་དགོས་ལབ་དུས་ད་ལབ་མ་ཤེས། གང་གི་དགོས་ལབ་མ་ཤེས། རྗེས་ལ་ཀུན་ཀུན་ཉོ་རང་མར་ལྟ་རུ་ལབ་ས། ཨ་ནི་ད་ངས་རྗེས་ལ་ཉི་མ་ཁ་ཤས་རྗེས་ལ་སྐད་ཆ་དྲིས་པ། ཨ་ནི་ཅ་ལག་ག་ཅེས་བསྐུར་ར་རེད། ཨ་ནི་མི་འདི་ག་དུས་འབྱོར་གྱི་རེད་ལབ་པ། ཅོ་ཅོ་གིས་ཨེ་འདི་ཕྱིན་ཨི་མོ་ཇི་བཏང་ཤག་ད་ཅོ་ཅོ་ཁོ་རང་སར་པ་རའི་སི་བྱས་ཡིན་པའི་སྐད་ཆ་ར། ཨ་ནི་ད་ང་ད་ཡོད་རྔམ་བསྡད་ཡོད་ར་ཡ། ཨ་ནི་ང་I'm so excited ལབ་པ། ཨ་ནི་འོ་འདི་ང་སྐད་ཆ་དྲིས་ཡིན་ལབ་པ། ཨ་ནི་འོ་འདི་བྱེད་དུས་ད་ལཱསི་ལ་ཨ་ནི་སར་པ་རའི་སི་སྤྲད་སོང་། ཨ་ཅག་ཡ་ག་ལེ་རེད་མ་ཨེག་ཛིཊ་བྱེད་ས་ཨེར་པོར་ཊི་ནས་ང་ཨ་ཅག་ལ་ང་བྲོས་པ། ག་རེ་མ་ཐོན་ས་ཡ། ཨ་ནི་མ་ཐོན་དུས་ཨ་ཅག་ཨེ་འདི་ལབ་ས་ང་ལ་ཡོད་ར། ད་ང་ཅོ་ཅོ་སླེབས་ཡོད་ཧ་གོ་མ་ར། ཨ་ཅག་རྒྱབ་ལོགས་ཅོ་ཅོ་སླེབས་བསྡད་ཟེར་ར། ང་མཐོང་མ་ཟེར་ར། ཨ་ཅག་ཨེ་འདི་ང་ལ་སར་པ་རའི་སི་ཅིག་ཡོད། སར་པ་རའི་སི་ཅིག་ཡོད་ལབ་ཟེར་ར། འོ་འདི་ཤོད་ད་ལབ་ཟེར་ར། བུ་ཨེ་འདི་ like འདི་ངོ་སོ་ཨ་ཅག་ག་ཅིག་ག་ལེ་ག་རེ་ཀོཊ་ག་ཅིག་བ་གུ་ངོ་ཟེར་ར། ཨ་ཕྱིན་ལྟོས་ཟེར་ར། ཕོན་ལྟོས། ད་ངས་ཨེ་འདྲ་འགྲོ་བྱེད་ར། ད་ངས་ག་ལྟོས་ཡ་ན་བསམ་སྟེ་བ་ཅིག་ཆུང་ཆུང་འགྲོ་ཅིག་ལྟོས་ཡ་གི་བསམ་ས། ཕོན་ནི་དང་པོ་པར་རྒྱག་འོ་ལབ་ཟེར་ར་ཡ། ད་ང་གོ་ཏོ་ང་ལ་གོ་ཏོ་ཡོད་གོ་ར། ད་པར་རྒྱག་འོ་ཨེ་འདྲ་བྱེད་ཟེར་ར། ཅོ་ཅོ་རྒྱབ་ལོགས་སླེབས་ཅག་ཨ་ནི་ bad surprise is like ཅོ་ཅོ་ལོ་ལྔ་རྗེས་ཐུག་གོ་ར་ཡ། ཨ་ནི་ཡོད་དགའ་སོ་ཡོད། འོ་ཅོ་ཅོ་ལོ་ལྔ་རྗེས་ཐུག་གོ་ར་ད་ར། ཨ་ནི་ཅོ་ཅོ་ཕྱི་རྒྱལ་འགྲོ་ཕྱིན་ཆད་ཐུག་ཡོད་མ་རེད། འོ་འདི་བྱས་ནི་ཡོད་དགའ་སོ་ར་ཡ། ཨ་ནི་གལ་སྲིད་ཁྱོད་ཚོ་ཡི་བི་ཌི་ཡོ་འདི་མཐོང་མེད་ན། ཨ་ནི་ཤོར་ཊི་ནང་ཡོད་རེད་ཡ། ཨ་ནི་ང་ཚོ་རི་ཨེག་ཤན་ག་ཅིག་ཨ་ཅེ་བི་ཌི་ཡོ་ཟེར་རེད་ཡ། ཨ་ནི་ད་ང་ན་ད་ལ་བྱས། ཨ་ནི་མཉམ་དུ་གལ་སྲིད་ང་ཨིན་སི་ཊ་གྷ་རམ་ཕོ་ལོ་བྱས་ན་ད་ངའི་ཨིན་སི་ཊ་གྷ་རམ་ནང་བླུགས་ཡོད། ཨ་ཅག་ཨིན་སི་ཊ་གྷ་རམ་ནང་བླུགས་ཡོད་རེད། ཅོ་ཅོ་བེ་བླུགས་ཡོད་ར་ཡ། ནི་འོ་འདི་རང་ཡིན། ཨ་ནི་ད་འདི་ཞིག་ཨི་མོ་ཤི་ནལ་ཟེར་ཁ་ཡིན་ན་ད་ཅོ་ཅོ་ཡུན་རིང་པོ་ཞིག་ཐུག་ར། ཨ་ནི་འོ་འདི་བེ་ནི་དུས་ཚོད་ཏིས་མ་ཤི་དེ་དེ་རག་མ་སི་ཡོད་ཡ། ཁ་ཡིན་ན་དུས་ཚོད་ཏིས་ལ་ནི་བདུན་ཕྲག་གཅིག་གཉིས་དེ་ཡོད་ཡོད། ད་ང་དང་པོ་ད་གཅིག་མི་ཤི་དེ་ཆ་ཤི་མེད། ཁ་ཡིན་ན་ཨ་ཅག་གཅིག་པོ་སླེབས་འོར་བསམ་ས། ཨ་ནི་ལོ་གསར་འགྲོ་སྟངས་ཡང་སླེབས་འོར་བསམ་ས། ཨ་ནི་ཅོ་ཅོ་ལས་ཅིག་བདུན་ཕྲག་གཉིས་འགྲོ་ཞིག་ནང་འདི་ཡིན་ར་ཡ། ཨ་ནི་ག་རེ་བདུན་ཕྲག་གཉིས་འགྲོ་ཞིག་ནང་འདི་ཡིན། ཨ་ནི་དེ་རྗེས་ལ་ང་ཚུར་རང་ཅག་ཧོ་སི་ཊེལ་བེང་ལོར་རང་ཅག་སླེབས་ཡིན། ཁ་ཡིན་ན་ང་ཀོ་ལེཇ་འགྲོ་ར། ཨ་ནི་ང་ཨེ་ཊེན་ཌེན་སི་ཤོར་ཊེཇ་ཆགས་ཡོད་བསམ་ས། ཤོར་ཊེཇ་ད་ཆགས་ཀྱི་མ་རེད་ཡོ། ཁ་ཡིན་ན་ང་ཚོ་ལ་ཡང་ང་ཚོ་ཁ་ཡིན་ལ་ན་ཨེ་ཊེན་ཌེན་སི་ལ་དེ་ཡོད། ཨང་ཀི་ཡོད་རེད་ཡོ། འོ་འདི་ད་ལའིཀ་ཨང་ཀི་རྡོག་རྡོག་ལྔ་བར་ཡོད་རེད་ཡོ། ཨ་ནི་ཡིག་ཚད་ཡག་པོ་མ་བྱུང་ནས་ཨེ་ཊེན་ཌེན་སི་གི་ལའིཀ་ཁྱབ་ཀྱི་ར་ཡ་ཨང་ཀི་དེ། ཨ་ནི་འོ་འདི་གི་ང་སློབ་གྲྭ་ཚུར་རང་ཅག་སླེབས་ཡིན། དེ་གམ་པི་རི་ཡོཌ་མང་པོ་མིས་བྱས་ཡོད་འདུག་ར། ཨ་ནི་འོ་འདི་གི་དུས་ཚོད་ཐུང་ཐུང་མ་ཞིག་སི་པེན་ཌ་བྱས་རག་མི་འདུག་འདི་ཞིག་ཨ་ནི་ད་ལའིཀ་དེ་སེམས་པ་ལའིཀ་ཨི་མོ་ཤི་ནལ་ལོ་ཆགས་སི་ཞིག་ཡོད། ཨ་ནི་ཁ་ཡིན་ན་འདི་འགྲོ་དུས་པས་ནི་བའི་ལའི་རག་མ་སོང་ནི། ཨ་ཅག་ད་ལས་རག་ཁ་ཡིན་ན་ཨ་ཅག་དེ་བས་མ་འགྲོ་ངེས་ནི་དེ་སླེབས་ས་ཧོ་སི་ཊེལ་ལས་ཨ་ནི་ང་ལ་ཅ་ལག་ཡིན་དུས་གང་ཁ་ཤས་ཤིག་སྐྱེལ་ཨ་ནི་འགྲོ་ཨ་ནི་དེ་ནས་བེང་ལོར་ཨེར་པོར་ཊི་ལ་འགྲོ་ཤག་ཨ་ནི་ལོ་ཅི་རེད་ཨ་ནི། ཨ་ཅག་ད་ཟླ་ཉིན་ལོ་བན་ལེ་རེད་ད་ལོ་བན་ལེ་རེད་ད་ཨ་ཅག་ད་ལོ་རྟག་པ་ལེ་ག་ཅིག་ལེགས་ཁ་ལེ་ར་རེ་བ་འགྲོ་ཡོད་ར་ཨ་ཇོ་ཇོ་ད་ག་དུས་ལེ་མི་ཧང་ལ་སོ། ཨོ་ནན་འགྲོ་རེད་ཨ་ནི་ཨ་ཅག་ད་ཨ་ཅག་མོ་རང་ཁོ་པི་ལན་ཞིག་ཡོད་ཨ་ཅག་མཉམ་དུ་ཡོད་རེད་ནི་ཨ་ཅག་བི་ནི་ད་ལེགས་ལོ་ཡུན་རིང་པོ་ཞིག་ཐུག་གོ་རེད། ང་བི་ནི་ཡུན་རིང་པོ་ཞིག་ཐུག་ད་ནང་མི་ཚང་མ་ཡུན་རིང་པོ་ཞིག་ཐུག་གོ་རེད་ལེགས་ད་ཡུན་རིང་པོ་ཞིག་ཕེ་མི་ལི་རི་ཡུ་ནི་ཡན་འགྲོ་ལེགས་ར་ད་ང་ཚང་མ་ནང་མི་ཚང་མ་ཞིག་ད་ཡུན་རིང་པོ་ཞིག་འཛོམས་རེད་ར། འོན་ཏེ་ཕྱིན་དཔེ་དགའ་བོ་བྱུང་སོང་། ཨ་ནི། འོན་ཏེ་རང་ལན་ཡིན་ད། སྐད་ཆ་མང་པོ་མང་བཤད་དུས་ཚོད་ཡོད་ཚ་ཡོད་ཚ་དེ་ར། ད་ང་ཡང་སྐད་ཆ་མ་བཤད་ན་ཡང་སྐད་ཆ་ལེགས་ད་ག་འདྲའི་ལས་ཡོད་མེད་ཨེ་འདྲའི་འགྲོ་ཁ་ཡིན་ན་ང་བི་ཌིའོ་ཅི་ཡོད་མ་མེད་ར་ཁ་ཡིན་ན་ང་བི་ཌིའོ་བཟོ་ཡ་ཤ་ཤི་འགྲོ་མེད་ཁ་ཡིན་ན་ཨ་ཅག་ད་ལོ་ཟླ་ཉིན་ལོ་ཐུག་རེད་ད་ལོ་བིན་ཐུག་གོ་ར་ཨ་ནི་འོན་ཏེ་ཟླ་ཉིན་ལོ་ཐུག་སྐྱོ་བི་ཌིའོ་ལུས་ར་ཨ་ནི་འོན་ཏེ་དེ་ངས་ཅོ་ཅོ་ལས་སྐོར་འགྲོ་ས་མེད་ན་ང་བི་ཌིའོ་བཟོས་མེད་ར་ཡང་། འདི་ལ་ཡིན། ཨ་ནི་ཅོ་ཅོ་དང་ཨ་ཅག་གཉིས་ཀ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཧྲུའུ་ལ་བིན་ཐུགས་རྗེ་གནང་ལན་ར་ཡ། ཅ་ལག་ཁྱི་ལི་ངས་ཚང་མ་ཐུགས་རྗེ་གནང་། ཨ་ནི་ད་ང་ཅ་ལག་ཡོད་ཚང་མ་དེ་ལ་ཁྱི་མེད་ར་ཡ་ཧོ་སི་ཊེལ་ལ་ཁྱི་མེད། ཁ་ཡིན་ན་བོད་ཆས་ཡོད་གཅིག་པོ་ཅིག་ང་རང་དེ་ལ་ཁྱི་ཡོད། ཨ་ནི་འོན་ཚང་མ་ཁྱེད་ཚོ་ལ་སྟོན་འོང་སོང་། སྐུ་ཅིག་འདི་ཤོ་ཨོཕ་འགྲོ་ག་རེ་སྐུ་ཅིག་མ་རེད། ཨ་ནི་འདི་སྐུ་ཅིག་གོ་བ་ནོར་བ་མ་ལེ་རོ་ཆི་ཨ་ནི་འོ་ནེ་རང་ཡིན། དེ་དང་པོ་ཨ་ཅག་ཁྱི་ལི་གི་ཅ་ལག་སྟོན་འོ་ར། ཨ་ཅག་གི་ད་དུག་ལོག་འགྲོ་ཁ་དམིགས་བསལ་ཁྱི་ཡོད་མ་རེད། ཁ་ཡིན་ན་ཨ་ཅག་གི་དུག་ལོག་ཚང་མ་དེ་ཉོས་བཞག་ན་འགྲོ་ལ་ཟེར་ར། ཁ་ཡིན་ན་ཁྱད་པར་ཞེ་དྲག་མི་འདུག་ད་ཕྱི་རྒྱལ་ད་པེ་ཤ་ཡོད་ན་ད་རྒྱ་གར་ལ་ཁ་ཉོ་ཉོ་འགྲོ་རེད་ད། ཨང་དེ་རྒྱ་གར་ལ་ཅ་ལག་ཡོད་ནས་མིན་གཅིག་པ་རེད་ད་འགྲོ་ལ་ཟ་ར་འགྲོ་ད་H&M་འགྲོ་ནས་རག་འགྲོ་ད་ད་ང་ཚོ་འགྲོ་ན་བུ་མོ་ཡིན་ན་དུག་ལོག་མང་པོ་དགོས་ད་ཡ། ཨ་ནི་ལེགས་ཡོད་སྙིང་རྗེ་མོ་རྗེ་མོ་ལེགས་དེ་ཁ་ལེ་རེད་གོང་ཆེན་པོ་སྤྲད་ནས་ཡོད་སྙིང་རྗེ་མོ་ཡིན་ན་ཆོག་མི་ད་ང་ཚོ་ལ་ལེགས་མ་གདམ་ཀ་མང་པོ་ཅོ་ཡིས་མང་པོ་དགོས་ད་ད་གྱོན་ཡ་ལ་ཡ། དུག་ལོག་ཀ་པར་ཁང་བ་ནས་དུག་ལོག་མི་འདུག་ད་ང་དེ་འདྲ་རེད་ཤག་ད་འོན་ཏེ་ཕྱིན་ནི་ཨ་ནི་ཨ་ཅག་ཡི་དུག་ལོག་མང་པོ་ཁྱེར་ཡོད་མ་རེད། ཨ་ནི་ཨོ་ཨ་ནི་ཨ་ཅག་ཡི་ཅ་ལག་མང་པོ་ཁྱེར་ཡོད་མ་རེད། ཨ་ནི་ང་རང་ང་སྐྱོ་དེ་ཁྱེར་ཡོད་ར། འོན་ཏེ་ང་ཡོད་དགའ་སོ། ཨ་ནི་འོན་ཏེ་རང་ཡིན། ཨ་ནི་ད་ཅི་ཡོད་དེ་ཞིག་ཕོན་སི་ཊོ་རེཇ་རྫོགས་ས། ཨ་ནི་འོན་ཏེ་ངས་པར་ཁ་ཤས་ཤིག་ཌི་ལིཊ་བཏང་ཡིན། ཨ་ནི་དང་པོ་ངས་ཨ་ཅག་ཅ་ལག་ཁྱེར་སྐྱོ་དེ་ན། དང་པོ་འདི་ཁྱེར་རེད། མཱག་ཇེ་ཀོབ་ག་ཅིག་པར་ཕིའུམ་རེད་ར། ཨ་ནི་པར་ཕིའུམ་ཡོད་ར། ཆུ་ཡ་ལ་ཕང་ངེ་ཇའོ་འདི་རེད། ལའིཀ་ཡོད་སྙིང་རྗེ་མོ་ལྟ་ད། དྲི་མ་ཨ་ཅག་དྲི་མ་ཞིམ་པོ་འདུག་ལ་ཟེར་ར། ང་ཆུ་ནེབ་མེད་ཡང་ད་ཅི། ཁ་ནས་ང་པར་ཕིའུམ་རྙིང་པ་འདི་ལྷག་བསྡད་ཡོད་ར། འདིར་འོ་འདི་ཆུ་འདི་ཡོད། ངས་འདི་ད་པར་ཕིའུམ་ང་རང་ནམ་རྒྱུན་རྙིང་པ་ཆུ་ཡ་འདི་ང་ཡིན་ད་ར། ཨ་ནི་ཨ་ཅག་གིས་འདི་དྲི་མ་ཞིམ་པོ་འདུག་ལ་འདི་ཉོས་སོ། འདི་གི་གོང་པན་ཆེ་ཡ་རེད་ཤག་འགྲོ་ལ་ཉོས། ཨ་ཅག་གིས་འདི་དྲི་མ་ཞིམ་པོ་འདུག་འགྲོ་ལ་ཉོས་ཟེར་ར། འདི་ཞིག་ཆ་ས། འདི་ད་ང་འདི་ང་ཡིན། ཌོལ་ཆེ་ཨེན་ག་བ་ན་ཆུ་ཡོད་ར། ད་འོ་འདི་རྫོགས་འགྲོ་འདུག་ད་ངི་ལོ་འོ་འདི་ཨ་ཅག་གིས་འོ་འདི་སྤྲད་ས་ང་ལ། འོ་འདི་རྫོགས་འགྲོ་འདུག་ར། ཨ་ནི་འོ་འདི་ངའི་པར་ཕིའུམ་ཅིག་ང་ཡིན་པ། ཨ་ནི་འོ་འདི་མཱག་ཇེ་ཀོབ་ཁྱི་ཤ། ཨ་ནི་དེ་བྱས་ན་ཨ་ནི་ཉི་མ་འདི་ལ་སོགས་མང་པོ་ཅིག་ཁྱི་ཤ་ར། ད་ང་སོགས་མེད་ཨ་ཅག་ཅིག་ཁྱི་ལེ་ཡོད་ཅིག་ཁ་ཡིན་ནང་ཤ་ཞིག་ཚང་མ་ང་སོགས་ད་ལྟ་རྒྱག་རྩིས་ཡོད་ར། ཨ་ནི་འོ་འདི་ཨེ་འདྲ་རོ་ཁྱི་ཤ་སོགས་ཨེ་འདྲ་རོ་ད། ཨ་ནི་ཨེང་གལ་སོགས་ཅིག་ཁྱི་ཤ། ད་འདི་ཁ་སང་ང་གཙང་ཅིག་ཁྱི་ཤ་ར། ཨ་མ་ཡི་ད་གཞིས་ཆགས་ནས་ཁ་སང་ཅ་ལག་ཧ་གོ་འགྲོ་ར་ས་ངས་སོགས་ཁྱི་ཤ་ལེན་པ། ཨ་ནི་ང་རང་གི་འདི་ང་ཡི། ལའིཀ་ད་ང་ཡ་ཨེ་འདི་སེ་ལེ་བི་རི་ཊི་མང་པོ་ངོ་ཤེས་མེད་ར། ང་ཀའི་ལི་ཇེ་ནར་ཕོ་ལོ་འགྲོ་བྱེད་ཡོད། ཨ་ནི་མོ་ཨ་ཅི་ལིབ་སི་ཊིག་ལའིཀ་ལིབ་ཀེག་དེ་ང་བྱུག་ངེས་ཡོད་གྲོས་ར། ཁ་ན་ན་ད་མོ་ཡོད་ད་ཨོ་ལའིཀ་ལིབ་ལའི་ནར་དེ་ཡོད་ཡག་པོ་ལའིཀ་ཨོ་ཝར་ལའིན་བྱེད་ཀྱི་འདུག་ང་ཨེ་འདི་རོ་ཆི་ཤིང་འདུག་ང་ཊ་རའི་བྱེད་ཡིན་པ། ཡིན་ནའི་དགའ་བོ་བྱུང་སོང་། དེ་ལ་ཨེ་འདི་བརྗོད་པས། ལིབ་སི་ཊིག་ཅིག་ཡོད་ར། ཨ་ནི་དེ་ལ་ལིབ་ལའི་ནར་ཅིག་ཡོད་རེད། ལིབ་ལའི་ནར་ད་རྫོགས་འགྲོ་ཏོ་ད། ལིབ་ལའི་ནར་རྫུན་མ་རྫུན་མ་རེད་ཤག་གང་ང་ཏིས་མ་ཞུ་འདུག་ཤབ་ནོར་པའི་ཞུ་ཡ་མི་འདུག་ར། ཨ་ནི་འདི་བཞིན་འདི་རོ་བྱས་མི་འདུག་ཨ་འདི་ཏག་ཏག་རོ་རེད་ཤག་ཨ་ནི་འདི་ཚོ་གོང་ཆེན་པོ་ད་ལའིཀ་སྒོར་མོ་པའུན་30 20ལའིཀ་30་མ་སིམ་ཞོ་ཡིན་ས་ར། ང་ཡི་ལ་ན་ད། ཨ་ནི་ངས་འདི་ང་ཡིན་འདི་རག་སོང་ཡོད་ག་ངས་ཅི་འདི་འདི་རེད། ཁ་ར་སུ་ཝེ་ཊར་ཝེ་ཐར་འགྲོ་ཞིག་བསམ་སྟེ་ཅི་ཀ་ལར་ཤེཌ་ཀ་ལར་ཅི་ར་ཡ་སུ་ཝེ་ཊར་ཝེ་ཐར་ལ་དེ་རེད། འདི་ངས་འོ་འདི་ང་ཡིན་ཀ་ལར་འདི་ངས་ཞུམ་ཐོང་སྙིང་ཤི་ས། ཨ་ནི་གསུམ་པ་འདི་ངས་ཤོར་པེན་ཅིག་ང་ཡིན། ཤོར་པེན་འདི་མེང་གོ་ག་ཅི་རེད་ར་ཡ། འོ་འདི་ཤོར་པེན་འདི་ང་ཡིན། འདི་ད་ཨོ་གྱོན་ཙེ་ཡིན་ཡ། ང་ཚོ་ཁ་སང་གུང་སེང་ལེགས་ས་ཨ་ཅག་ང་ཚོ་འཆམ་འཆམ་ཡང་མ་ལེགས་ཕྱི་ལོགས་ལ་འགྲོ་དུས་ཁ་ནས་ས་མར་སླེབས་ཚར་དང་ཚེ་པ་ཚོ་དང་འོ་འདི་འདི་ཨོ་གྱོན་ཡིན། འདི་གཅིག་ཆ་ས། ཨ་ནི་འདི་ནས་ནི་འདི་ དེ་ཡོ་ང་སྔོན་མ་ནས་ངས་པར་སལ་བཏང་ལེ་འདི་ར། པར་སལ་ག་དུས་བཏང་ན་ཡོ་ཅ་ལག་ཡོད་མང་དྲགས་འདུག་ར་ཡ། ཨ་ཅག་གི་ཅ་ལག་པར་སལ་བཏང་ར། འོ་འདི་རྟག་པར་འདི་ལས་དེ་སྐོར་ད་ར། ད་འདི་ཨ་ཅག་གི་གྱོན་ཚར་དགོས་རེད་ཡོ། ཡིན་ནའི་ང་ཡོད་སྙིང་རྗེ་མོ་མཐོང་སོང་། བླེ་ཛར་ཏིས་ཅིག་ཡོ། ནམ་རྒྱུན་འགྲོ་ཤོར་མ་ཡིན་པ་བྱས་ཏིས་ཅིག་ལོང་ཡོད་རེད་ཡོ། ཨ་འདི་ལའིཀ་ད་ང་ཚོ་གོས་ཐུང་འགྲོ་ལའིཀ་ཨེ་འདྲ་ནམ་རྒྱུན་ཨིན་ཕོར་མལ་ལའིཀ་འཁྱམ་འཁྱམ་འགྲོ་དུས་འགྲོ་གྱོན་ནས་སྙིང་རྗེ་མོ་ཡོད་རེད། འོ་ནི་ཨེ་འདྲ་འགྲོ་ཞོར་འདི་གྱོན་ཚར་རྒྱུ་རེད། ལའིཀ་ཨ་ཅག་བེད་སྤྱོད་བཏང་ཚར་རྒྱུ་རེད། འོ་འདི་ང་ལ་སྤྲད་སོང་། འདི་H&M་ག་ཅིག་ཨ་ཅི་ས། ཨ་ནི་ཨ་ཅག་གི་ད་ཆེ་ཤོས་རྒྱ་གར་ལ་སླེབས་ནས་ང་ལ་རྔན་པ་ཆེན་པོ་ཅིག་ཉོས། ལའིཀ་ད་ང་ཡོ་ཆུ་ཚོད་མ་གྱོན་ནས་ཡོད་འགྲོ་སོ། ལའིཀ་འཛིན་གྲྭ་12་ལ་ང་གྱོན་གྱི་ཡོད་སོང་ཆུ་ཚོད་ཅིག་ཡོ། ད་ང་ཆུ་ཚོད་ཡོད་ག་དྲན་ཐང་མ་སོང་། འཕྲོ་བརླག་འགྲོ་ཡོད་ན་ཅིག་ཕྱིར། ང་འདི་ནས་ཕྱིན་ནས་ལོ་གཉིས་ལའིཀ་ད་ལོ་གསུམ་པ་རྫོགས་འགྲོ་ཡོད་ར། ད་ལོ་གསུམ་ཆུ་ཚོད་གྱོན་མེད་ར་ཡ། འོ་འདི་ཕྱིན་ནས་ཨ་ཅག་གིས་ཆུ་ཚོད་ཉོས་སོང་། ཁ་སང་ང་ཚོ་མའི་སོར་ནས་ཆུ་ཚོད་བཏང་འགྲོ་ཡིན་པ་ནི་ཆུ་ཚོད་ཉོས་སོང་། ཆུ་ཚོད་ག་འདྲ་བྱུང་མི་འདུག་བོགས། ཨེ་འདི་འདྲ་བྱུང་རེད། བོགས་ཤིག་ཟ། ད་ངས་ཨ་འདི་ཆུ་ཚོད་ད་ག་སེ་ཨ་ནི་ཕྱིན་བླུགས་བཞིན་ཡོད། ག་ཡིན་ན་ད་བོགས་སྟོང་པ་དེ་ཡག་པོ་མེད་ད། ཨ་ནི་ཆུ་ཚོད་དུ་བླུགས་བཞིན་ཡིན། ཨེ་ན་ལའིཀ་ཨེ་འདི་སྟོང་པ་རེད་ཡོད། ཆུ་ཚོད་ཨེ་འདི་འདྲ་བོ་རེད། ཕོ་ཀ་སི་བྱས་མི་འདུག་ཁ་ཅིག་ག་ད་འདི་མའི་ཀལ་ཀོར་སི་ནས་ཁྲིད་ཡོད། ཨ་ནི་ཨེ་འདི་བྱས་ནས་ཡོད། ཕྱི་ལོགས་པུ་ར་ཡོད། འདི་ཌའི་མོན་ཌི་རེད་ར་ཡ། ཨ་ནི་ནང་ལོགས་འདི་ཏིས་ཤིག་ཤེལ་ག་ཅི་ལའིཀ་ཤེལ་ག་ཅི་ཊའིཔ་འགྲོ་བྱོས་ལའིཀ་ཡོད་གེ་ད། འོ་ནི་འགྲོ་བྱོས་རེད། འདི་ཡོད་སོ་ཐུགས་རྗེ་གནང་། ཁ་ཡིན་ཨ་ནི་ང་ཆུ་ཚོད་ཌི་ཇི་ཊལ་ལས་ཨ་ནི་ང་ནམ་རྒྱུན་ནོར་མལ་ཆུ་ཚོད་ལ་པི་རི་ཕར་མང་ཞིག་ཡོད། ཁ་ཡིན་ན་ང་ག་ལེ་རེ་ཡིག་ཚད་དང་ང་འགྲོ་ཡ་ཡིན་ནའི་རེད། ཨ་ནི་ང་ཌི་ཇི་ཊལ་དེ་ཚོ་ཨེ་འདྲ་རོ་རེད་ཤི་ར། ཨ་ནི་ང་ག་ལེ་ད་ང་ཨེ་འདྲ་རོ་ལའིཀ་ད་ནོར་མལ་ཆུ་ཚོད་ལ་དགའ་ཡོད་ཡོད། ལྕགས་ག་ཅིག་རིགས་ཅིག་ད། ཨ་ནི་ཡིག་ཚད་དང་ང་འགྲོ་ན་ཌི་ཇི་ཊལ་གྱོན་ཆོག་མི་འདུག་ཨ་ནི་ལའིཀ་ཨེག་ཛམ་ཧོལ་ག་ལ་འཛུལ་ནས་ད་གྱོན་ཆོག་མ་ར་ཌི་ཇི་ཊལ། འོ་ནི་ང་འོ་འདི་ཕྱིན་ནས་ནམ་རྒྱུན་ནོན་ཌི་ཇི་ཊལ་ཝ་ཆི་ལ་པི་རི་ཕར་མང་ཞིག་ཡོད། འོ་འདི་ཕྱིན་ནས་ང་འོ་འདི་ཉོས་ཡིན། ཐུགས་རྗེ་གནང་ཨ་ཅག་ལགས། འོ་ཅི་ཟ་ཨ་ནི་ཨ་ཅག་ཅ་ལག་ཁྱེར་ལས་ཀྱོ་གཞན་པ་ཅིག་འདི་ལྟར། འདི་ང་ལ་སྤྲད་སོང་། དེ་པིན་མཱག་ཇེ་ཀོབ་ག་ཅི་རེད། ཨ་ཅག་ལ་པར་ཕིའུམ་མཉམ་དུ་རག་ལ་ཤ་ཨ་ནི་འོ་འདི་ང་ལ་སྤྲད་སོང་། ཊོཊ་བེག་རེད། ཨ་འདི་ཐེངས་མ་གཉིས་ཡིག་ཚད་དང་ང་འགྲོ་ཐེངས་མ་གཉིས་འགྲོ་བེད་སྤྱོད་ཤིང་གཙང་མ་མ་ཉར་ན་དོ་ཉུ་དང་འདི་གཙང་མ་གཙང་མ། ཅི་ཟ། ཨ་ནི་ད་ཅོ་ཅོ་ཁྱེར་ལས་ཀྱི་ཅ་ལག་སྟོན་ར། ཅོ་ཅོ་གི་མང་ཆེ་ལའིཀ་དུག་ལོག་ཆ་ས་ཨ་ནི་ཧང་གོ་ཁྱེར་རེད། ཨ་ནི་ཨོ་ཨ་ཅག་གི་ཅ་ལག་གཅིག་འདི་སྤྲད། ད་ང་འགྱིག་ཤོག་ནང་བླུགས་ནས་བཞག་ཡོད་དེ་ལ་ཡོད་ར། ཨ་ཅག་གི་བེད་སྤྱོད་ཤེས་ས་ཁྱོད་རེད་ཡོ། ཨ་ནི་འོ་འདི་དེ་ལ་བཞག་འགྲོ་ས། ཨ་ནི་ང་ཡི་བི་ནི་ད་ཨ་ཅག་བཞག་འགྲོ་ནས་ཕྱིན་ནས་ཨོ་དོད་ཡིན་ཤི་ཐེངས་མ་ཤིས་ང་དོད་ཡིན་གི་ད་ང་ཡ། ཨ་ནི་ཨ་ཅག་གི་འདི་སྤྲད་སྟེ་ནའི་ཀི་ལོ་ཌང་ཁ་ཡི་མེ་ཧང་མེ་ར། འདི་ལོ་ཌང་རེད། ཨ་ནི་འདི་བེད་སྤྱོད་ཤེས་ས་ཁྱོད་རེད། ང་ཡི་བི་ནི་ཐེངས་མ་ལྔ་གྱོན་ཚེ། འདི་རེད། འོ་འདི་སྤྲད་སོང་། ད་ཅོ་ཅོ་ག་ཅིག་སྟོན་གོ། ཅོ་ཅོ་ག་ཅིག་དང་པོ་ཧང་གོ་སྟོན་གོ། དང་ཤོས་ད་ཧང་གོ་འདི་རེད། ནིའུ་བེ་ལེན་སི། ང་ཡི་ཀ་ལར་འདི་སྙིང་རྗེ་མོ་མཐོང་སོང་། ཀ་ལར་འདི་ལའིཀ་ཡུ་ནིག་འགྲོ་དམར་པོ་འགྲོ་ཡོད། འདི་རེད། ནིའུ་བེ་ལེན་སི་2002R་ལ་རེད། ཨ་ནི་འདི་བེ་ནི་ཨོས་གྱོན་ཚེ་ད་སོ་དྲག་པོ་ཆགས་ད། འོ་འདི་རེད། ཨ་ནི་ཧང་གོ་གཉིས་པོ་འདི་ད་མང་པོ་གྱོན་མེད། ཐེངས་མ་ག་ཚོད་གྱོན་ན། གཅིག་གྱོན་ན། གཅིག་ཡ་མེ་བི་གཅིག་གཅིག་གཉིས། འོ་ན་མ་ཞིག་གྱོན་མེད་ད་ལྟ་ཡོ། ད་གས་གྱོན་མི་འདུག་ག་དེ། འདི་འདི་ཞིག་སི་པོར་ཊི་ཤུ་སི་ཊའིཔ་འགྲོ་ཡོད་དེ་ལ། ཨེ་འདྲ་འགྲོ་བྱོས། རྒྱབ་ལོགས་འདི་ཞིག་ཡོད། ཨེ་འདྲ་ལངས་ནས་བསྡད་རྒྱུ་འགྲོ་བྱོས་ཡོད། འདི་ང་སྙིང་རྗེ་མོ་མཐོང་སོང་། འདི་ད་ཡོད་སྔོན་མ་ནས་ཉོས་ནས་བཞག་ད་ར། མི་ལག་པ་འཁོར་ས་མ་ར། ཨ་ནི་འོ་འདི་ད་ལོ་མཉམ་དུ་ཁྱེར་ལེ་རེད། འདི་ད་ངའི་ལོ་ད་ལའིཀ་ཨོ་སི་ཉོས་ནས་ཨོ་སི་འགྲོ་གོ་རེད་ཡ། ད་འོ་འདི་ཧང་གོ་གཉིས་ཆ་ས། ཨ་ནི་འདི་ནས་འདི་ཁྱེར་ཡོད་དེ། འདི་པེ་ར་ཤུཊ་གོས་ཐུང་དེ་དེང་སང་ཡང་འགྲོ་གྱོན་གྱི་ད། འོ་འདི་ཡིན་ནི་ཨེ་འདྲ་འགྲོ་ཅིག་ང་ཡིན་པ། འདི་ཅིག་ཁྱེར་ལེ་རེད། འདི་བར་ཤི་ཀ་ག་ཅིག་རེད། འདི་བར་ཤི་ཀ་ག་ཅིག་དེ་ར། འདི་ཅིག་ཆ་ས། ཨ་ནི་ཕོར་མལ་གོས་ཐུང་གཉིས་ང་ཡིན་པ། ཨ་ནི་ཕོར་མལ་གོས་ཐུང་ནམ་རྒྱུན་ཕོར་མལ་གོས་ཐུང་འགྲོ་རེད། འདི་གཏུབ་ཡིན་ཡོ། ག་ཡིན་ལབ་ན་ཨིན་ཇི་མིན་འཛོལ་རིང་པོ་འདུག་ཡ། ང་ལ་ཚང་མ་རིང་དྲགས་འདུག་ཡ། འདི་ཚོ་འདི་བེན་བར་ཤི་ཀ་ག་ཅིག་རེད་ཡ། ཕོར་མལ་གོས་ཐུང་གཅིག་ཆ་ས། གཅིག་ཀ་ལར་གྷི་རེ་ང་ཡིན་ཡོ། དེ་བས་བར་ཤི་ཀ་ག་ཅིག་རེད་ད། འདི་ཚོ་གཉིས་ཀ་ཡོད་བདེ་བོ་འདུག་ང་རང་རང་ཡོ། བར་ཤི་ཀ་ནི་རང་ཡོད་ད་ལ་ནི་ང་ཡིན་པ། ང་བར་ཤི་ཀ་ཨོན་ལའིན་ལ་ལྟ། ཨ་ནི་ཀ་ལར་གང་གི་གོ་ཚང་མ་ལའིཀ་ཕོར་མལ་གོས་ཐུང་གང་གི་རེད་དོ་ཚང་མ། ཨ་ནི་ཚང་མ་སི་ཀི་རིན་ཤོཊ་བྱིན་ཅོ་ཅོ་བཏང་། སྐེད་པ་སའིཛ་བཏང་ཅོ་ཅོ་ཨོ་ཌར་བྱེད་ཕ་ནས་ཁྱེར་ལེ་དགོས་རེད། ཨ་ནི་དེ་ལ་གཅིག་རྗེས་ལ་འདི་གཅིག་ཁྱེར་ཡོད་དེ། འདི་སུ་ཝེཊ་ཤར་རེད་ར། སུ་ཝེཊ་ཤར་ད་གཉིས་ཁྱེར་ཡོད། ཕ་ལ་ཨེགས་ཊྲ་སི་མོལ་མཛོད་ཆེན་པོ་འདུག་ཨ་ནི་འོ་འདི་འདི་ཅིག་ད་བྷ་རའུན་ཀ་ལར་ཅིག་ཁྱེར་ཡོད་ར། བྷ་རའུན་ཀ་ལར་འདི་ད་ཡོད་ཆེན་པོ་འདུག་ཨ་ནི་ཨ་མ་ལ་སྤྲད་ནས་ཨ་མ་ལ་ཤོམ་གྱི་འདུག་ཨ་འདི་ཨ་མ་ལུག་བྱས་འདུག་ཨ་ནི་འདི་ཅིག་ཁྱེར་རེད། འདི་བིན་བར་ཤི་ཀ་ཟེར་རེད། ཨ་ནི་ཅོ་ཅོ་གི་ཧུན་ཇུ་གཉིས་ཁྱེར་ཡ། ཧུན་ཇུ་ང་རང་བདམས་མི་ཚང་མ། འདི་གཅིག་ཆ་ས། ཨོ་ཝར་སའིཛ་ཤར་འགྲོ་རེད། ད་ཕ་ཕྱི་ལོགས་ཀྱི་གི་འདི་པུལ་ཨེན་བེར་བ་ཅིག་ཧུན་ཇུ་གཉིས་ཀ་པུལ་ཨེན་བེར་ནས་ཉོས་རེད། འདི་ཧུན་ཇུ་གཅིག་ཆ་ས། ཨ་ནི་ཧུན་ཇུ་གཅིག་འདི། འདི་ད་རིང་ང་འཛིན་གྲྭ་ལ་ཁུལ། འདི་བ་ལ་བི་ཊལ་སི་དང་ཁྱེར། འདི་བས་ནི་པུལ་ཨེན་བེར་བ་ཅིག་ཡབ། འདི་ཆ་ས་ཅོ་ཅོ་བ་ཅིག་ཅོ་ཅོ་བ་ཅ་ལ་ཡོད་མགྱོགས་པོ་སྟོན་ཁ་ནས་ནར་འདི་ར་ང་ཅིག་འདི་བྱེད་འདུག་སི་ཊོ་རེཇ་བཟོ་གི་འདུག་ང་མགྱོགས་མགྱོགས་ལེབ་ཊོབ་ལ་ཤིཕ་བྱེད་ཡིན་པ་ཚང་མ། བི་ཌིའོ་ཚང་མ་ཤིཕ་བྱེད་ཡིན་ད་ད་འདོད་ལེག་ཤོར་སི་ཊོ་རེཇ་མགྱོགས་པོ་བཟོ་འོ་འདི་མགྱོགས་མགྱོགས་བྱེད་ཡིན། ཅིག་ག་དུས་ཚོད་མང་ཟེར་འདུག་ཅོ་ཅོ་བ་ཅིག་འདི་ཟེར་ས་ཨ་ནི་འོ་འདི་རེད་ཅོ་ཅོ་བ་ཅིག་ཅ་ལ། ཨ་ནི་འདི་ནས་ངའི་ཧྲུའུ་ཁྱི་ལི་གུ་ཅ་ལ་སྟོན་འོང་ལ། འཇེ་ཧྲུའུ་ཡི་ཅ་ལ་ཡ་དང་ཤོས་ལེ་གིང་སི་ཁྱེར་ཤི་སྟེ། ང་ལེ་གིང་སི་འདི་གྱོན་དགོས་ཡོད་ལེ་ཁང་མ་སི་ཏེ་རུམ་རོ་མཚམས་མཚམས་རུམ་ལ་འདི་དུས་ང་ལེ་གིང་སི་རོ་གྱོན་ན་སྐྱིད་ཤོས་རེད། ཨ་ནི་འདི་ཧང་མ་མེག་སི་མི་ཡ་མེག་སི་ཨེན་མི་ཡ་ལ་བྲིས་ཤག་འདི་ལ་ཡ་ཐེངས་མ་གཅིག་རེ་གཅིག་མ་གྱོན་མེད། གཅིག་བས་གྱོན་ཡོད་ན་གྱོན་མེད་སམ་གྱོན་ར་མ་མ་ཅི་པི། ཕྱི་གི་དྲི་མ་འདི་ཁ་ཡི་དུས་འོ་འདི་ཡོད་དྲི་མ་ཞིམ་པོ་འདུག་ང་ལ། འོ་འདི་བྱས་ས། ཨ་ནི་གཉིས་པ་འདི་ཕེ་ཝ་རིཊ་ཡོད་སྙིང་རྗེ་མོ་འདི་ད་ང་ལ་ཡོད་ན་འདུག This one. Hollister. འུ་ཇུ་ཕུལ་རེད་ར་ཕུལ་སི་ལིབ་རེད། ཨ་ནི་འདི་ལའིཀ་ནམ་རྒྱུན་ཊོབ་སི་འགྲོ་ཊའིཊ་འགྲོ་གྱོན་ར་ད་ར་གཟུགས་པོ་ད་ཡག་པོ་མེད་ད་ར་ཨ་ནི་ང་ཡོད་སྙིང་རྗེ་མོ་གཏོང་སྲིད་འདི་བྱས་ས། ཨ་ནི་གཅིག་འདི་ད། ཅམ་པིན་སི་ག་ཅིག་གོས་ཐུང་ཆ་ས། ཊ꯭རེག་སུཊ་རེད། ཅིག་གོས་ཐུང་མེད་སོ་རི་ཧུ་ཌི་ཆ་ས། ཨ་ནི་འདི་གོས་ཐུང་རེད། མཉམ་དུ་གྱོན་ལའིཀ་ཊ꯭རེག་སུཊ་འགྲོ་ཡོད། ཡ་འདི་སའིན་འདིར་ད་མཉམ་དུ་གྱོན་རེད། འདི་ཚོ་ཡིན་ཆ་ས། ཨ་ནི་ཧྲུའུ་ཡི་ཨུམ་སུ་འོང་ཁྱི་ཤི་ར་ཡ། འདི་ཨུམ་སུ་ཚང་མ་འདི་ཅིག་DKNY ལ་འདི་ཅིག་རེད་ར། ཨུམ་སུ་མང་པོ་ཁྱི་ཤི་ད་འོ་འདི་ཡང་ད་ཨུམ་སུ་ནང་ལ་བཞག་ཡོད་ལ་སང་ཨུམ་སུ་ཁྱི་མེད། ཨ་ནི་འོ་འདི་འདི་ཚོ་གཉིས་ཀྱི་ཁ་སང་ཨ་མ་ཡི་ཁྱི་ལས་ཤི་ཡོད་པ་ཡིན་ནོ་ལི་དུས། འོ་འདི་གི་ཨུམ་སུ་འདི་ཚོ་གཉིས་ཡང་ད་གྱོན་རྒྱུ་འདི་ཚོ་གཉིས་ཀྱི་ཡང་ད་སའོ་ས་ཀྱང་ཡིན། ཁ་སང་ཨ་ནི་ཞག་རྩི་ཁྱི་ཤ་ཝིག་ཊོ་རི་ཡ་སི་ཀི་རེཊ་ཞག་རྩི་གཉིས་ཁྱི་འདུག་ར། འདི་གཅིག་མ་ཁྱི་ལས་མེད་ད་ཁ་ཡིན་ན་ང་ཨ་ཅག་ད་ཉིན་ལོ་ཁྱི་ཨ་ཅག་རེ་ཧྲུའི་རེ་གཅིག་གོ་ད་ཉིན་ལོ་གཅིག་པུར་ཤི་ཡ། འོ་འདི་བི་ཡང་ད་འོ་འདི་ལྷག་འདུག་ཡ། འདི་ད་ལྟ་འདི་ཆུ་འདི་ཡོད། འདི་བི་ད་ལྟ་གཅིག་ཁྱི་ལས་འདི་ང་ཧང་མ་ནང་ལོགས་ལ་ཚང་མ་རེ་འདི་རེ་ཤི་མར་རེ་ཤི་ཡ། པིའུ་ཨར་ཤི་མར་ལ་སི་ཌག་ཤིན་ཤི་མར་ལ་བྲེ་བྲེ་འདུག་ད་ར། ང་ཨེ་འདྲ་རོ་ཧང་མ་ས་ནང་ལོགས་གང་ཚ་འདི་རེ་ཞུ་ཤིམ་ཤིམ་འགྲོ་རེ་ཤི་ཡ། ཨ་ནི་འདི་ཁ་སང་ང་ཚོ་གོ་བ་འགྲོ་དུས་འདི་ལག་པ་རྐང་པ་ཚང་མ་ཞུ་མི་དགོས་འདི་ཡོད་ཀྱི་སྙིང་རྗེ་མོ་ད། ཨ་ནི་ལཱ་སི་ཊི་འདི་ཁྱི་ཤི་སྟེ། འདི་ཀོཊ་རེད་ར་ཡ། འདི་བིན་DKNY་གི་ཅིག་འདི་ཀོཊ་DKNY་འདི་དང་། འདི་བིན་ཀོཊ་རེད། ཀ་ལར་ཡ་ཧར་པོ་ཡོད་ད་ཡིན་ནི་ང་སྙིང་རྗེ་མོ་མཐོང་སོང་། འདི་ཡུ་ནིག་འགྲོ་མཐོང་སོང་ཡ། ཨ་ནི་ང་རང་ཤམ་ཐོ་ལ་བིན་ལེན་པོ་ཡོད་ཟེར། འདི་ཁྱི་ཤ། ཨ་ནི་འོ་འདི་རང་རེད་ར། ཨ་ནི་ཡོ་ཧྲུའུ་གཞན་པ་ཅིག་གི་ཅ་ལག་ཡོ་ཁྱི་འདུག་ད་ར། ད་འོ་འདི་ཧྲུའུ་བ་ཅིག་ཧྲུའུ་གཞན་པ་ཡི་ཅ་ལག་ཁྱི་ལི་གི་མང་ཚང་མ་ཅ་པལ་ལའིཀ་ཧིལ་ཏོག་ཏོག་རུ་རེད་ཤ་ར་ཡ། ཧིལ་སི་རུ་རེད་ཤ་ར། ཨ་ནི་འོ་འདི་ང་ཅ་ལག་འདི་ཚོ་དེ་ལ་ཁྱི་མེད། ཧིལ་གཅིག་རང་ཅིག་ཁྱི་ཡོད་ཡོད། ཨ་ནི་སའིཌ་བེག་ཁྱི་ཤི་ར། ཨ་ནི་སའིཌ་བེག་ད་ང་སྒམ་ནང་ལྟ་ཡོད་ད་ར། འོ་འདི་སྟོན་མེད་ཡོད་ཡ། དེ་ཉོབས། ཨ་ནི་སའིཌ་བེག་ཅིག་ཁྱི་ཤ། ཨ་ནི་ཧིལ་སི་ད་ཧིལ་སི་མང་པོ་ཁྱི་ཤི། ཧིལ་སི་གསུམ་རེ་ཞིག་ཁྱི་ཤི། གསུམ་རེ་བཞི་རེ་ཅིག་ཁྱི་ཤི། ཧིལ་སི་འོ་འདི་ནི་གཅིག་རང་ཅིག་ཁྱི་ལེན་ཏེ་གཅིག་ཡོད་མེད། ཅ་པལ་གཅིག་འདི་ཁྱི་ལེན་ཡོད། འདི་ནག་པོ་འདི་ད་ལེག་བེའ་ལ་གྱོན་རེ་རེ་བསམ་ས། ཨ་ནི་འོ་འདི་ངའི་ནག་པོ་འདི་ཁྱི་ལེན་ཡིན། འདི་ནའིན་ཝེསི་ག་ཅིག་རེད། སའོ་ས་ཀྱང་གཅིག་ཡོད་མེད། དྲི་མ་ཞིམ་ཅན་རེད། འདི་སྙིང་རྗེ་མོ་མཐོང་སོང་། འདི་བི་ནི་པར་མཐོང་སོང་ཡང་མ་རང་ཉིད་ནས་འོ་འདི་སྙིང་རྗེ་མོ་མཐོང་སོང་། ཐུགས་རྗེ་གནང་། ཨ་ནི་ངའི་ཧྲུའུ་བ་ཅིག་ཧྲུའུ་གཞན་པ་ཧྲུའུ་བ་ཅིག་འདི་ཁྱི་མེད། ང་ཅ་པལ་གཞན་པ་ཚོ་འགྲོ་ད་བེག་ཚོ་བ་ལ་བཞག་བཞག་ཡོད། ཨ་ནི་ཅོག་ལེཊ་འགྲོ་ད་ཅིང་གམ་འགྲོ་ད་ཨ་ནི་ཚང་མ་ཡི་ཁྱི་ཤ། ཨ་ནི་ཚང་མ་ལ་བརྙན་པར་ཚང་མ་དགོས་བྱུང་སོང་། ཨ་ནི་ཐུགས་རྗེ་གནང་། ཨ་ནི་འོ་འདི་རང་ལ་ཨ་ནི་ལྟོས་ཡོ་མགྱོགས་མགྱོགས་སྐད་ཆ་མ་བཤད་ན་འདི་ར་སི་ཊོ་རེཇ་བཟོ་འདུག་ར། སི་ཊོ་རེཇ་ཨ་ནི་མང་པོ་ཤིཕ་བྱས་ར་ལེབ་ཊོབ་ནང་། ད་འདི་མགྱོགས་མགྱོགས་སྐད་བཤད་ཡིན་ད་ལེག་སི་ཊོ་རེཇ་བཟོ་འདུག་ཅ་ལག་ཁྱི་ལེ་ངའི་ཚང་མ་ལ་ཐུགས་རྗེ་གནང་། མི་དམིགས་བསལ་གྱི་ཨ་ཅག་དང་ཅོ་ཅོ་ལ་ཐུགས་རྗེ་གནང་། ཨ་ནི་ངས་ཅིག་དེ་ལེག་ཅ་ལག་ག་ལེ་རེད། ང་ཅིག་ཝིཤ་ཚང་མ་ཕུལ་ཕིལ་བྱེད་མཁན་ཁོ་ཚོ་གཉིས་རེད། དེ་ཕ་ནས་ཅ་ལག་ཡག་རེད། ད་ནོ་ནི་ཅོ་ཅོ་ལ་ཨ་ཅག་དང་མང་ང་ཡོད། ཨ་ནི་འོ་འདི་ཐུགས་རྗེ་གནང་། ཨ་ནི་འོ་འདི་ལན་ཡིན། ཨ་ནི་དམིགས་བསལ་གྱི་ལེག་ད་ང་ཅོ་ཅོ་དང་ཨ་ཅག་ལ་ད་ཡོད་བཀའ་དྲིན་ཆེན་པོ་ཡིན། འོ་འདི་རང་ལན་ཡིན། ཨ་ནི་ཚང་མ་ཨ་ནི་བརྙན་ཐུང་སྤྲོ་བོ་བྱུང་ཡོད་པའི་རེ་བ་ཡོད། ཨ་ནི་འདི་སྐུ་མཁྱེན་གོ་བ་ནོར་བ་ཧ་གོ་ཅིག་མ་ལེན་ཞུ། It's not like show off འདྲ་བོ་མ་རེད། ཨ་ནི་ངོམ་སོ་རྒྱག་ཧ་གོ་ཅིག་མ་རེད། སྟོན་ངེས་ཆོག་སོང་། ཨ་ནི་འོ་འདི་ཨ་ནི་ཅ་ལག་ཁྱེར་མཁན་ཚང་མ་ལ་ཨ་ནི་འདི་བརྙན་ཐུང་བརྒྱུད་ནས་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་བརྙན་ཐུང་སྤྲོ་བོ་བྱུང་ཡོད་ར། ཡིན་གལ་སྲིད་བརྙན་ཐུང་སྤྲོ་བོ་བྱུང་ན་ལའིཀ་ཀོ་མེན་ཊི་ཤེར་ཨ་ནི་སབ་སི་ཀ་རའིབ་བྱེད་མིན་སབ་སི་ཀ་རའིབ་བྱེད་རོགས་གྱིས། འོ་འདི་རང་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བའི།